ད་གིན་ལམ་ཙམ་ཅིག་ཚོགས་གཙོས་གསུངས་སོང་། ད་ལྟ་ཆག་ཡང་སྤྲད་ཡ་དེ་སྐོར་དེ། ཨ་ནི་ཁ་སང་ཡང་བསྐྱར་གྲོས་ཚོགས་ནང་ལ་བཀའ་མོལ་དེ་བྱུང་སོང་། བཀའ་བློན་ཚོ་མཉམ་དུ་བཀའ་མོལ་ཞུས་བྱས། ད་ད་ལྟ་ཆག་ཡང་སྤྲད་ཡ་དེ་མི་6666་ཅིག་གིས་གསར་པ་ད་གསར་པ་བཟོས་པ་དང་ནོར་བཅོས་བྱས་པ་དང་ཚང་མ་བསྡོམས་པས་6666་ཅིག་བཟོས་ཤག་ད་ཡིན་ནའི་ད་ལྟའི་ང་ཚོ་གྲངས་ཀ་ལ་བལྟས་པ་ཡིན་ན། དཔྱ་དངུལ་ཕུལ་མཁན་དང་ད་ལྟ་གསར་པ་བཟོས་པ་ཚང་མ་ཡང་བསྡོམས་པ་ཡིན་ནའི་ད་དུང་དང་བླངས་དཔྱ་དངུལ་ལག་དེབ་མེད་པ་མང་པོ་ཡོད་ས་རེད་བསམ་བསམ་འདྲ་བོ་ཞིག་འདུག་ད་འདི་གོ་སྐབས་མཐའ་མ་གཅིག་ཁ་སང་ང་ཚོ་གྲོས་ཚོགས་ལ་ཡང་བསྐྱར་སྙན་སེང་ཞུས་ནས་ཟླ་བ་6་ཕར་འགྱངས་པ་ཡིན། ད་སྤྱི་ཟླ་9་པའི་བར་དུ་གོ་སྐབས་དེ་ཡོད་རེད། ཆག་ཡང་ཞུ་ཡས་དེ། དེ་ག་སེ་ན་ཡོད་ན་རེད་ད། བོད་མིའི་སྒྲིག་འཛུགས་ལ་དངུལ་སྤྲད་ཡས་ལ་དེ་ག་སེ་ན་ཡོད་ན། ད་ལྟའི་གོ་སྐབས་ཟླ་བ་6་ཡོད་རེད། ད་སྤྱི་ཟླ་4་པའི་ཚེས་1་ནས་ཕྱིན་ནས་9་པའི་ཟླ་མཇུག་བར་དུ། ད་འདིའི་རྗེས་ལ་ཁྱེད་རང་ཚོ་རག་གི་རེད་བསམ་ན་ད་ང་ཚོའི་དུས་ཚོད་ལ་རག་གི་མ་རེད་ད། འདི་གསལ་པོ་རེད། ཞུ་གི་མེད། ད་འདི་ག་ཞིག་ཨུ་ཚུགས་བརྒྱབ་ཚར་བའི་རྗེས་ལ། རེད་བ། ད་ད་འདོད་ཞུ་ད་ནི་ང་ཚོ་སྨྱོན་པ་ཡིན་གྱི་རེད་ད་ནི། རེད་བ། སོ་སོ་འདོད་པ་མེད་ན་དེ་ནི་མི་དེ་ལ་ཨུ་ཚུགས་རྒྱག་ཡས་གལ་ཡོད་མ་རེད་བ། ཡིན་ནའི་སོ་སོ་བོད་པ་ཅིག་ཡིན་བསམ་གྱི་ཡོད་ན། དང་བླངས་དཔྱ་དངུལ་ད་ཕུལ་དགོས་རེད་བ། ངོ་ཤེས་པ་དེ་འདྲའི་ཐུག་ག་ཡོང་ནས་ཆང་རག་བོ་ཊལ་ག་ཚོད་ཉོ་གི་འདུག་སྤུ་གུ་སྐྱེས་སྐར་བཏང་དགོས་ན་ཌོ་ལར་ག་ཚོད་བཏང་གི་འདུག་དེང་སང་ཚོགས་ཁང་ཁོ་རང་གླ་བྱས་བྱེད་ཀྱི་ཡོད་རེད་བ། བོད་མིའི་སྒྲིག་འཛུགས་ལ་དང་བླངས་དཔྱ་དངུལ་ལོ་གཅིག་ལ་ཌོ་ལར་41 46། ལས་ཀ་ཡོད་ན་ཌོ་ལར་50་ཐེ་བ་99་ཅིག་ཡར་སྤྲད་ལབ་ཡ་དེ་ལ་དཀའ་ངལ་ཞེ་པོ་ཞིག་ཡོད་རེད་ད། ཕལ་ཆེར་ཕལ་ཆེར་བོད་གཞུང་གསོ་གི་ཡོད་པའི་བཟོ་འདྲ་ཅིག་འདི་ག་ཞིག་གི་ལས་འགན་སྒྲུབ་མ་ཐུབ་ན་བོད་པ་ཡིན་ཟེར་བ་ལས་ངོ་ཚ་དགོས་ཡ་རེད་བ་ད། ཨ་ནི་ད་འདོད་འདི་ག་ལ་དངུལ་འདི་མ་བསྡུས་པ་བྱས། འདི་བོད་ཀྱི་ཡུལ་མིའི་ལས་འགན་ཟེར་ཡ་དེ་ང་ཚོ་བཅའ་ཁྲིམས་ནང་ཡོད་རེད་ད། དང་བླངས་དཔྱ་དངུལ་ཕུལ་དགོས་ཡ་དེ་བོད་ཀྱི་ཡུལ་མིའི་ལས་འགན་རེད། འདི་ཕུལ་དགོས་ཡ་དེ་མ་ཕུལ་བ་བྱས་སྤྱི་ཚོགས་ནང་ལ་ལུང་པ་གང་བཤད་དེ་ང་དེ་རེད། ཐོབ་ཐང་ཡོད་མ་རེད་ད། འདི་ཕུལ་གི་མེད་ན་བཤད་ཡ་གི། རེད་བ། ལས་འགན་སྒྲུབ་དགོས་ཡ་དེ་མ་སྒྲུབ། ཐོབ་ཐང་ཚང་མ་དགོས་ཡོད་ཟེར་འདི་དམངས་གཙོ་མ་རེད་ད། དམངས་གཙོ་ཟེར་མཁན་འདི་ན་ལས་འགན་དང་ཐོབ་ཐང་གཉིས་ཟུང་དུ་འབྲེལ་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གིས་ཐོབ་ཐང་ཡོད་ཚད་ཚང་མ་བླངས། ལས་འགན་སྒྲུབ་ཡས་དེ་སྒྲུབ་མི་དགོས་པ་བྱས། ཨ་ནི་ལས་ཀ་བྱེད་མཁན་ཏོག་ཙམ་ཡོད་ན་དེ་བ་ལ་ཏོག་ཏོག་ཙམ་ཡོད་ན་ཡང་དེ་ཚོ་ལ་ཁ་བཏང་། དེ་བ་ལ་ཐབ་ཚང་ལ་རོགས་པ་བྱེད་མཁན་ཡོད་ཁ་བཏང་ན་འགྲིག་གི་འདུག་བ། ཨ་མ་ལགས་ཚོ་མང་པོ་ཕེབས་ཀྱི་འདུག་བ་དེར། དེ་ཐབ་ཚང་གསོ་བསྡད་མཁན་ཚོ་ཨ་མ་ལགས་ཚོ་རེད་བ། ཁོ་ཚོས་གསུངས་ནས་འགྲིག་གི་འདུག་བ། གཅིག་གཅིག་གཅིག་རྒྱུན་ལས་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་གསུངས་ནས་འགྲིག་གི་འདུག་ཁོ་རང་ཚོ་ཆ་དཀའ་ལས་རྒྱག་གི་འདུག་བ། སོ་སོ་དཀའ་ལས་སྣ་གཅིག་མ་བརྒྱབ་པ་བྱས། ཡང་དེ་བ་གཅིག་འགྲིག་གི་འདུག་མི་འདུག་གཅིག་འགྲིག་གི་འདུག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་མང་ཐག་ཆོད་ཅིག་བཤད་བྱས། སོ་སོའི་ལས་འགན་དེ་མ་འགྲུབ། མི་གཞན་པ་ལས་ཀ་བྱེད་མཁན་གྱི་སེམས་ཤུགས་བཅག་བཅུག་རང་གཞན་གཉིས་ཕུང་ཟེར་མཁན་ཚོ་འདི་འདྲ་ཆགས་ཀྱི་ཡོད། གཞན་པ་རང་གཞན་གཉིས་ཕུང་ག་འདྲ་ཆགས་རེད་བ། དེ་ཡིན་དུས་དེ་ཚོའི་ཐོག་ལས་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཟེར། ངས་འདི་མཉམ་དུ་གཅིག་ནས་ཁྱེད་རང་ཚོ་དེ་ཁ་སང་བོད་རིགས་ཚོགས་པའི་གི་དེ་ང་ཚོ་དཔལ་འབྱོར་ལས་ཁུངས་ལས་བྱེད་ཕེབས་མཁན་ཚོ་གནམ་གྲུའི་རིན་པ་ཚོ་འགྲོ་སོང་བཏང་ཡིན་ཟེར། ཡག་ཐག་ཆོད་རེད། སོ་སོ་ཐུག་གི་ཡོད་ན་རེད་བ། ཡག་ཐག་ཆོད་རེད། ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ང་ཚོའི་ལས་བྱེད་ཚོའི་ངོས་ནས་ཡིན་པ་ཡིན་ནའི་ས་གནས་ཕྱི་རྒྱལ་ཚང་མ་ལོག་ཡོ་རོབ་དང་ཨ་མི་རི་ཀ་ཚང་མ་ལོག་ཁ་སང་ལས་བྱེད་དངོས་གནས་དཔལ་འབྱོར་ལས་ཁུངས་ལས་བྱེད་ཚོ་མིག་དཔེ་ལྟོས་ཡོད་པ་ཞིག་བཟོས་ཤག་ཞོགས་ཀས་སྔ་པོ་ནས་ལངས། དགོང་དག་མཚན་ཆུ་ཚོད་11་12་བར་དུ་བསྡད་བྱས་ཁོང་ཚོས་ལས་ཀ་བྱས་ནས་ཚང་མ་ལོག་བསྔགས་བརྗོད་གནང་གི་འདུག་འདི་མི་བོད་མིའི་སྒྲིག་འཛུགས་ཀྱི་གཟི་བརྗིད་རེད། ལས་བྱེད་ཚོའི་ལས་ཀ་བྱེད་སྟངས་ལ་བལྟས་ནས་འདི་གཟི་བརྗིད་རེད། དེ་ཡིན་དུས་ཨ་ནི་ད་ལྟ་ཆག་ཡང་གོ་སྐབས་དེ་ཡིན་གཅིག་མིན་གཅིག་བཞེས་དགོས་ཡ་དང་། ད་དུང་ཡང་བསྐྱར་ཁྱེད་རང་ཚོ་མི་མང་པོ་ཆགས་པ་ཡིན་ན་ང་ཚོ་མི་བཏང་དགོས་བྱུང་ནས་བཏང་གི་ཡིན། དཔལ་འབྱོར་ལས་ཁུངས་ནས་ཚུར་བཏང་དགོས་བྱུང་ནས་བཏང་གི་ཡིན།